བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། དང་པོ་ཉིད་ལ་ཚང་མ་ལོ་ལ་ལྷག་དཀར་བཟང་ར། ད་རིང་རེས་གཟའ་ལྷག་པ། ལྷག་དཀར་ལབ་ནས་ད་White Wednesday ལབ་ནས་ང་ཚོ་བོད་མི་ཚང་མས་ཀྱི་ད་ངོས་འཛིན་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ཅིག་ག་ལབ་དགོས་རེད། ད་སོ་སོའི་གི་ཁལ་ཅར་འདྲ་བོ་ཅིག་བདག་པོ་རྒྱབ་ཡ་འདྲ་བོ་ཅིག་ཕྱུ་པ་གྱོན་ཡ་འདྲ་བོ། ད་བོད་སྐད་ཀྱི་ཐོག་ནས་སྐད་ཆ་བཤད་ཡ་འདྲ་བོ། བོད་གཞས་ཉན་ཡ་འདྲ་བོ། བོད་པའི་ཁ་ལག་ཟ་ཡ་འདྲ་བོ་བྱས། དེ་འདྲའི་གི་སྐད་ཆ་འདྲ་བོ་བྱེད་ར། ད་ངེད་ཀྱི་བསམ་ཚུལ་ལ་ར། ལྷག་དཀར་ལྷག་དཀར་ཟེར་ནས་ང་ཚོ་བོད་རང་དབང་རང་བཙན་རྩོད་ལེན་བྱེད་ཀྱི་མེད་ལབ་ན་ར། ལྷག་དཀར་གྱི་ད་དོན་དག་དེ་ལ་ཅིག་ག་ལབ་དགོས་རེད། ད་མཐོང་ཆུང་བཏང་མཁན་འདྲ་བོ་ཅིག་རེད་ཤག་ར། བྱས་ཙང་མི་གཅིག་གིས་ལྷག་དཀར་ག་ཚོད་མ་དགོས་ག་ཚོད་བཏང་ག་འདྲ་བོ་བྱས་པ་ཡིན་ནའི་ཅིག་རང་བཙན་རྩོད་ལེན་མ་བྱེད། བོད་དེ་རྒྱ་གི་འོག་ལ་ཡོད་པ་འདྲ་བོ་ཅིག་བརྩིས་དེ་འདྲ་བྱས་ན་ནི་ཆོ་མེད་རྒྱུ་མཐོང་གི་འདུག་ར། ད་རིང་ང་ཐོན་དགོས་ཡ་དེ་ང་ནམ་རྒྱུན་ང་Tibet News ནང་ལོགས་ལ་ང་བི་ཌིའོ་དེ་འདྲའི་ལའིབ་བི་ཌིའོ་དེ་འདྲའི་བཟོ་གི་མེད་ར། ག་དུས་ནས་ང་རང་རང་གི་ཊའིམ་ལའིན་ལ་ར། ཚེ་བརྟན་ཆོས་སྒྲོན་བ་ལ། ད་རིང་ང་Tibet News ནང་ལོགས་ལ་ལའིབ་བི་ཌིའོ་དེ་ཐོན་དགོས་ཡ་དེ་ང་རྒྱུ་མཚན་གལ་ཆེན་པོ་ཅིག་ཡོད་ཞུ་ཡ་ཡིན། མ་གཞི་ནས་ཁྱེད་ཚོ་ཚང་མ་མཁྱེན་མདོག་ཁ་པོ་རེད། ད་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ཅིག་ཌིས་ཀ་ཤན་དེ་འགོ་བཙུགས་ཚར་སོང་ཨ། ད་ལྟ་ཁ་སང་ནས་འགོ་བཙུགས་ར། ཨ་ནི་ད་དེ་Parliament Tibetan Government in Exile ལབ་ནས་ང་ཚོ་གི་ད་སེ་ཤན་འདྲ་བོ་ཅིག་འགོ་བཙུགས་རེད། བ་ཇེཊ་སེ་ཤན་ཡང་རེད། ད་སེ་ཤན་ལབ་དུས་ད་སྤྱི་འཐུས་དང་བཀའ་བློན་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་རེད་ལབ་ཡ་ཅིག་ག་ཅི་ལབ་ན་Tibetan Refugee Government ལབ་ཡ་དེ་བོད་རྒྱལ་ཁབ་ཅིག་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད། དེ་མ་གཏོགས་མི་རྐང་གཅིག་གཉིས་ཆོལ་ཁ་གཅིག་གཉིས་ཀྱི་རེ་པི་རི་ཛེན་ཊེ་ཤན་མ་རེད་ཞུ་ཡ་ཡིན་པ། དེ་བོད་རྒྱལ་ཁབ་ཨ་ནི་བོད་མི་ས་ཡ་6་གི་དྲུག་ལ་དག་ཡས་ཀྱི་རྒྱལ་ཁབ་ཅིག་རེད་བ། ཨ་ནི་གཞུང་ལས་བྱེད་མཁན་ཡིན་ན་དེ་ཚོ་མི་མང་གིས་ཡིད་ཆེས་བྱས་ནས་བསྐོས་ཀྱོག་བོད་མི་ས་ཡ་6་གི་དོན་དག་ལ་དཀའ་ལས་བརྒྱབ་ཐུབ་མཁན། བོད་མི་རིགས་དོན་དག་ལ་དཀའ་ལས་བརྒྱབ་ཡ་རེད་བ། བོད་རྒྱལ་ཁབ་དོན་དག་ལ་དཀའ་ལས་བརྒྱབ་ཡ། བདེན་པའི་འཐབ་རྩོད་ལབ་ཞིག་འདུག་ཨ། ཡ་ང་ཚོའི་གི་བདེན་པ་དེ་ག་རེ་རེད། ང་ཚོའི་འདོད་པ་དེ་བོད་རང་དབང་རང་བཙན་རེད་ལབ་ཆོག་ར། འདི་ལས་ལྷག་པའི་གི་བདེན་པ་དེ་ཡོད་མ་རེད་ར། ང་ཚོ་བོད་པ་ཚོ་ལ། བྱས་ཙང་། དང་པོ་ཉིད་ལ་Tibetan Refugee Government ལབ་ཆོག་ར། ད་ང་རང་གི་ཁ་ཚིག་སྔོན་མ་ནས་ཞུས་པ་ཡིན་ར། འདི་གི་ལྟ་བ་དེ་ཁོ་ར་འགྱུར་བ་གཏང་དགོས་ཡ་དེ་དཔེ་ར་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་རྒྱ་མི་སེར་མེད་ཟེར་ར། ང་ཚོ་བོད་དེ་རང་དབང་རང་བཙན་དང་ལྡན་པའི་གི་རྒྱལ་ཁབ་ཅིག་རེད། རྒྱ་མི་གིས་འཕྲོག་བཞག་རྒྱུ་རེད་ཟེར་ར། ཨ་ནི་ང་ཚོ་ཚུར་རང་འཇགས་དགོས་འདུག་ཞུ་ཡ་བྱེད་པ་ཡང་འོ་འདི་རེད། ཨ་ནི་ད་རིང་གི་ད་ལྟ་ཐོན་དགོས་ཡ་དེ་རྒྱུ་མཚན་ང་རང་ལ་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་ར། ཁྱེད་རང་ཚོ་མང་པོ་ཅིག་གིས་གཟིགས་ཡིན་གྱི་རེད། ད་ལྟ་ང་ཚོ་གི་བོད་པའི་གི་གཞུང་གི་གྲོས་ཚོགས་ནང་ལ་ཁ་སང་སྤྱི་འཐུས་སྒྲོལ་མ་ཚེ་རིང་། སྤྱི་འཐུས་སྒྲོལ་མ་ཚེ་རིང་ཁྱེད་ཚོ་མཁྱེན་གྱི་ཡོད་ར། ཁོ་རང་གིས་བཀའ་མོལ་འདྲ་བོ་ཅིག་གནང་ཤག་ཁོ་རང་གིས་དྲི་བ་འདྲ་བོ་ཅིག་གནང་ཤག་ཟེར་བ། Let me show it to you, okay? སྤྱི་འཐུས་སྒྲོལ་མ་ཚེ་རིང་གིས་ཟེར་བ། ད་ཁོ་རང་གིས་གསུང་ཡས་དེ་ད་འདི་རེད་ད། གསན་ཨ་ལོ། དེ་གསན་ནི་སྐུ་མཁྱེན་ཐུགས་སེམས་ཡག་པོ་བཞེས་རོགས་གནང་། བཞེས་རོགས་གནང་། གལ་ཆེན་པོ་རེད། གྲོས་ཚོགས་ནང་ལ་གསུང་རྒྱུ། ཨོ་ད་ལྟ་དེ་ཨོ་དེ་གཤམ་དུ་སྤྱི་འཐུས་སྒྲོལ་མ་ཚེ་རིང་བཀྲས་ཁོང་ལ། མཐར་སྐྲོད་བཏང་གི་ཡིན། བོད་རྒྱལ་ལོ་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཞེས་བྱས་ངས་བཀའ་འདྲི་འདི་ཞུ་ཡས་ཡིན། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ནང་ལོགས་ལ་ཡ་རང་རྒྱལ་གཞན་ཕམ་མེད་ཞེས་བྱས་གསུང་གི་ཡོད་རེད་བ། བོད་འདི་རྒྱལ་ལོ་ཞེས་ལབ་པ་ཡིན་ན་ནི་རྒྱ་མི་དེ་ཤོར་དགོས་ཡས་དེ་རང་བཞིན་གྲུབ་ཀྱི་ཡོད་མ་རེད། ཨོ་ད་ལྟ་དེ་ཨོ་དེ་གཤམ་ཡར་དུ་སྤྱི་འཐུས་སྒྲོལ་མ་ཚེ་རིང་བཀྲས་ཁོང་ལགས་ཀྱིས་ཞལ་པར་ཨང་གྲངས་དེ་འདུག་ཟེར་རེད། ནས་འདི་ནང་ལོགས་ལ་ད་ལྟ་བོད་རིགས་རྩམ་ཟན་མགོ་ནག་ཚང་མས་ནས་ད་ལྟའི་མོ་རང་གི་ཞལ་པར་ཨང་གྲངས་དེའི་སྒང་ལ་འདུག་བོད་རྒྱལ་ལོ་ཞེས་བྱས་བོད་ཡིག་ཐོག་ནས་བྲིས་ཡོད་ན་རེད། དབྱིན་ཇི་ཐོག་ནས་བྲིས་ཡོད་ན་རེད། རྒྱ་ཡིག་ཐོག་ནས་བྲིས་ཡོད་ན་རེད། བྲིས་བྱས་ནས་ངེས་པར་དུ་བཏང་རོགས་བྱེད་ཞུ་ཡ་ཡིན་རེད་བ། ད་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ དཔལ་ལྡན་སྲིད་སྐྱོང་གཙོས་པའི་བོད་རིགས་སྤུན་ཟླ་རྣམས་ལ་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་བོད་རྒྱལ་ལོ་ཟེར་བཤད་ཀྱི་འདུག་ཟེར། བོད་རྒྱལ་ལོ་ཟེར་ལབ་ཡ་དེ་ད་དཔེ་མི་སྲིད་བློ་ཕམ་ཡོད་ཟེར། ད་བོད་རྒྱལ་ལོ་ཟེར་ལབ་ན་རྒྱ་མི་ཕམ་ཡ་གི་སྐད་ཆ་རེད་ཟེར། ད་དེ་འདྲའི་ལབ་བྱས་སྤྱི་ཚོགས་ནང་ལ་ད་ང་རང་ཚོ་བོད་རྒྱལ་ལོ་ལབ་ཡ་དེ་ལབ་ཡ་མེད་པ་གི་གནས་སྟངས་ཅིག་བཟོ་ཡ་གི་འབད་བརྩོན་བྱས་གནང་གི་ཡོད་རེད། ནམ་ཞག་རྒྱུན་དུ་རྒྱ་གར་གྱི་ཡིན་ན། ཇེ་ཧིན། ཇེ་བྷ་རད་ལབ་འདུག་བ། དེ་རྒྱ་གར་རྒྱལ་དང་གཞན་ཕམ་ཡ་སྐད་ཆ་མ་རེད། སོ་སོའི་ལུང་པ་ལ་ཚང་མས་དེ་ཤེས་ཀྱི་ཡོད་རེད། ཨ་རི་ཡིན་ན་ཤེས་ཀྱི་ཡོད་རེད། ལུང་པ་ཚང་མས་ཤེས་ཀྱི་ཡོད་རེད། ང་ཚོ་ད་བོད་རྒྱལ་ལོ་ལབ་དེ་ལབ་མ་ཆོག་ཡ་གི་དུས་ཚོད་ཅིག་འདུག་ས། རྒྱ་གུང་ཁྲན་གྱིས་བོད་ནང་ལ་ལབ་བཅུག་གི་ཡོད་མ་རེད་དེ། ད་ང་རང་ཚོའི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བགྲེས་པ་ཅིག་གིས་བོད་རྒྱལ་ལོ་ཟེར་ལབ་ན་ད་བློ་ཕམ་ཡོད་ཟེར་ལབ་དུས་ཚོད་ཅིག་སླེབས་ཚར་བ་རེད། བྱས་ཙང་གི་ད་བློ་ཕམ་དངོས་གནས་ཡོད་ན་ཚང་མས་ཀྱིས་བོད་རྒྱལ་ལོ་ཟེར་ལབ་བྱས་མོ་རང་ལ་SMS ལབ་ཀྱི་རེད་བ། བརྙན་འཕྲིན་ཁ་པར་ལ་འདི་སྒང་ལ་WhatsApp Viber ག་རེ་ཡོད་པ་ཡིན་ན་བཏང་རོགས་གྱིས་ཞུ་ཡིན། གལ་སྲིད་དེ་མེད་ན་ཨ་ནི་ཁ་ཐུག་མེ་སེ་ཇི་རང་བཏང་བཞག་པ་ཡིན་ན་མ་འགྲིག་ག་ཡོད་མ་རེད་ཞུ་ཡིན། ཐུགས་རྗེ་གནང་། ཧོ། ད་དེ་སྤྱི་འཐུས་སྒྲོལ་མ་ཚེ་རིང་། ཏག་ཏག་བསྡད་ཀྱི་ཡོད་རེད། སྤྱི་འཐུས་སྒྲོལ་མ་ཚེ་རིང་རེད་ཤག་དེ་ད་ལྟ་ང་རང་ཚོའི་གི་སྤྱི་འཐུས་བགྲེས་པ་ཅིག་བྱས་ར། དེ་ག་ལ་ད་ལྟ་ང་ཚོའི་གི་ཨི་ལེག་ཤན་སླེབས་རོགས་ཡོད་ར། དེ་ནང་ལོགས་ལ་ཅིག་ད་གཟབ་གཟབ་ཞེ་པོ་བྱེད་དགོས་སྐོར་དང་། ང་ཚོའི་མ་ཡ་སྒང་ལ་མི་སྐྱོ་ཡ་ཞིག་འདུག་དེ་ཚོའི་གི་ཆབ་སྐྱེ་ན་ར། ང་ཚོའི་བོད་ལ་ཡ་དེ་འཕྲོག་པ་ཙམ་མིན་པ་ད་མིང་དེ་ཁོ་རང་མེད་པ་བཟོ་མཁན་དེ་འདྲས་ཡ་སྒང་ལ་སྐྱེས་པ་ཡིན་ན་ར་ཉེན་ཁ་གཅིག་པོ་ཞེ་པོ་ཅིག་རེད་ལབ་ཡ་བྱིན་པ་ཡིན། ད་ལྟ་བར་དུ་ང་ཚོ་ད་སློབ་གྲྭ་ནང་ལོགས་ལ་བོད་ཁྱིམ་སློབ་གྲྭ་དང་ད་བོད་པའི་སློབ་གྲྭ་ནང་ལོགས་ལ་ཤུགས་རྒྱག་གི་ཡོད་མ་རེད། ད་རྒྱ་མི་སེར་བྱེད་མདོག་མདོག་བྱས་ནས་སྤུ་གུ་ཚོ་ལ་ཀླད་པ་འཁྲུག་ད་brain washing བྱེད་ཡ་ཞིག་འདུག་ཆུང་དུས་ནས་ཅིག་རང་བཙན་རྩོད་ལེན་བྱེད་ནས་ཡོད་མ་རེད། ད་དེ་འདྲའི་ལ་ནི་ཅིག་སྤུ་གུ་དེ་ད་འཚར་ལོངས་འདྲ་བོ་བྱེད་ཀྱི་ཡོད་རེད། ང་ཚོ་འདྲ་བོ་བྱས་ན་ད་ད་ལྟ་ངེད་ཀྱི་ཇེ་ནེ་རེ་ཤན་འདྲ་བོ་ཅིག་ར་དེ་ཏིས་ཅིག་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ག་ཅི་ཟེར་ན། ང་ཚོ་བོད་ཀྱི་ཧིས་ཊི་རི་དེ་ག་རེ་ལབ་དགོས་རེད། པེ་ཀེ་ཇི་ནང་ལོགས་ལ་ཅིག་སྙིང་རྗེ་པོ་བཟོས་ནས་ང་ཚོ་ལ་སྤྲད་རྒྱུ་དེ་ལ་ང་ཚོས་ཀྱི་ངོས་ལེན་མེད་པ་བྱས། སྔོན་མ་དངོས་ཡོད་ཀྱི་ད་ག་འདྲས་ཡོད་མེད། བོད་དང་བོད་ལ་ག་རེ་ཡོད་མེད་བྱས་ར། ང་ཚོ་བོད་མི་སེར་དེ་ཚོས་ཀྱི་དཀའ་ལས་རྒྱབ་སྟངས་བྱས་ར། ད་དེ་ཚོའི་གི་ཐོག་ལ་ང་ཚོ་ཧ་གོ་དགོས་ར་ཡ། ཡིན་ནའི་ང་ཚོས་ཀྱི་ཞེད་སྣང་བྱེད་དགོས་དེ་འདི་རེད་ཤག་ང་ཚོའི་གི་རྗེས་ལ་ད་མི་generation next generation ལབ་ཆོག་ར། ངེད་ཀྱི་སྤུ་གུ་སྤུ་གུའི་སྤུ་གུ་ཇེ་ནེ་རེ་ཤན་ལབ་ཤག་དེ་ལ་དཔེ་ར་ཅིག་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ཟེར་ར། ད་ལྟའི་གི་སྐད་ཆ་དེ་འདྲ་བཤད་ཤག་འདུག་བ། དེ་བོད་རྒྱལ་ལོ་ལབ་ན་རྒྱ་མི་ཤོར་རེས་ཀྱི་སྐད་ཆ་དེ་འདྲས་མ་རེད་པ་དང་ཅིག་བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད། བོད་རང་བཙན་ལབ་ན་འགྲིག་གི་མ་རེད་ལབ་ཡ་གི་སྐད་ཆ་ཞིག་འདུག་དེ་དངོས་གནས་གསུམ་ཉེན་ཁ་གཅིག་པུ་གི་སྐད་ཆ་རེད། ངེད་ཀྱི་ལབ་ཡ་དེ་ར་ཉེན་ཁ་གཅིག་པུ་ཞེ་པོ་རེད། མི་དཀྱུས་མ་གཅིག་གིས་ལབ་པ་ཡིན་ནའི་ར་ཡ། མི་དཀྱུས་མ་གཅིག་གིས་དེ་འདྲས་ཅིག་ལབ་ཡོད་ན་ད་ག་ལབ་དགོས་རེད། ད་སྙིང་རྗེ་ཤེས་ཡོན་ཡོད་མ་རེད། ཧ་གོ་གི་མ་རེད། དེ་འདྲས་ལབ་པ་ཆ་བཞག་ཤག་ར། ད་མི་གཅིག་ར་མི་མང་བོད་མི་ས་ཡ་དྲུག་གི་ཕ་གི་ནས་པེ་ཤ་བསགས་པའི་གི་ཐོག་ནས་ད་ལྟོ་ལོབ་དེ་ཟ་གོ་ར། ཁ་ལ་ཟ་ཡ་ཁོ་དེ་བོད་མི་མང་གི་པེ་ཤ་དེ་ར། ད་དེ་འདྲས་ཀྱི་སྐྱེ་དམན་རྨོ་མོ་ལགས་ལབ་ཀྱི་ཡོད་ད། ངེད་ཀྱི་ཅིག་བགྲེས་པ་ཅིག་གིས་ང་ཚོའི་གི་པར་ལི་མེན་ནང་ལ་སྐད་ཆ་དེ་འདྲ་བཤད་ན་འགྲིག་གི་རེད་པས་ར། བོད་རྒྱལ་ལོ་ལབ་ན་དེ་བོད་རྒྱལ་ལོ་ལབ་མ་ཆོག་ཡ་དེ་འདྲས། ཨ་ནི་རྒྱ་མི་སེར་ལ་གནོད་གི་རེད་ལབ་ན་ར། ཁོ་རང་ཕྱག་ལས་སུ་ལ་གནང་གི་ཡོད་ཟེར་ངའི་དྲི་བ་འོ་འདི། ང་ཚོའི་གི་པར་ལི་མེན་Tibetan Refugee Government the Parliament in གང་གི་ར། That is to serve the purpose of the 6 million Tibetans. ང་ཚོའི་གི་བོད་མི་རིགས་དོན་དག་ལ་རེད་མ་གཏོགས་རྒྱ་མི་གི་གཞུང་དང་རྒྱ་མི་རིགས་ཀྱི་དོན་དག་ལ་མ་རེད། ང་ཚོའི་Tibetan Refugee Government དེ་ར། བྱས་ཙང་ཁོ་རང་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་ཁོ་རང་ལ་སེམས་ཁྲལ་ག་རེ་ཡོད་ན་ཟེར་ར། རྒྱ་གི་གཞུང་དང་རྒྱ་མི་རིགས་ལ་གནོད་ཀྱི་ཡོད་རེད་དེ་འདྲས་ཀྱི་བསམ་ནས་སེམས་ཁྲལ་ག་རེ་ཡོད་ན། བོད་རྒྱལ་ལོ་ལབ་ཡ་དེ་ར། ང་ཚོ་མི་སུ་མ་གོ་སུ་ཡིན་ནའི་བོད་པ་རང་ཡང་། སེམས་ཁྲལ་ག་རེ་ལབ་དགོས་རེད། སྤྱི་བཏང་ནས་ཅིག་དོ་སྣང་མེད་སྐྱོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོང་ཚོ་ཅིག་སྲིད་དང་། གཟུགས་པོའི་གི་ཁྲག་དང་རུས་ཁོག་ནང་ལོགས་ལ་བོད་པའི་གི་ཇིན་འདི་རྒྱུག་གི་ཡོད་ཙང་ཁོང་ཚོ་ར་ཅིག་བཟི་བ་ཡིན་ནའི་ཆང་ཅིག་ཏུག་སྟོ་བྱེད་དུས་བོད་རྒྱལ་ལོ་ལབ་ཀྱི་འདུག་འདི་གམ་གྱི་བོད་མི་རིགས་བོད་མི་ཚོའི་གི་སེམས་ལ་བརྩེ་བ་ཅིག་ཡོད་རེད་ཟེར་ར། བོད་ལ། བོད་རྒྱལ་ཁབ་དོན་དག་ལ། ཨ་ནི་ཧ་ད། བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད་དེ་འདྲའི་ལབ་པའི་གི་དབང་ཆ་དེ་སུས་ཀྱིས་སྤྲད་སོང་ཟེར་ལབ་ཡིན་པ། དབང་ཆ་དེ། བྱས་ཙང་བོད་མི་ཚོ་གིས་གཟབ་གཟབ་བྱེད་དགོས་ཤག་ད་ལྟ་ཨི་ལེག་ཤན་ལ་མི་སྒང་ལ་སྐྱེ་རྒྱུ་དེ་གི་ཆབ་སྐྱེ་བ་ཡིན་ན་ཟེར་བ། ནོར་འཁྲུལ་དེ་སྒང་ནས་ལབ་མཁན་དེ་གི་ནོར་འཁྲུལ་ཆགས་པ་ཆ་བཞག་ཤག་ར། ཡིན་ནའི་མི་མང་གི་ནོར་འཁྲུལ་ཤུགས་ཆེ་ཆགས་ཀྱི་རེད། ག་ཅི་ལབ་ན་ང་ཚོའི་གི་ཡིད་ཆེས་བྱེད་ས་དེ་ནོར་ནི། སྒང་ལ་མི་ནོར་སྐྱོ་ཅིག་སྐྱེ་དགོས་ར། བྱས་ཙང་གཟབ་གཟབ་བྱེད་རོགས་བྱེད་ཟེར་བ། ད་སྤྱི་འཐུས་སྒྲོལ་མ་ཚེ་རིང་མོ་རང་དང་འདྲ་བའི་གི་ བུད་མེད་ཡིན་ནའི་རེད། ཕོ་ཁྱོ་ག་ཡིན་ནའི་རེད། དེ་འདྲའི་གྲས་ང་ཚོ་བོད་གཞུང་གི་བོད་མི་ས་ཡ་དྲུག་གི་པེ་ཤག་བསགས་ནས་ལྟོ་ལོབ་སྤྲད་ནས་སྒང་ལ་རྐུབ་བཀྱག་སྒང་ལ་བཞག་རྒྱུ་མི་དེ་ཚོ་དེ་འདྲའི་འདྲ་བོ་འདྲའི་ཆོ་མེད་རྒྱུ་དེ་འདྲའི་མ་བསྐྱུར་རོགས་གནང་ཞུ་ཡས་ཡིན་པ། ང་རང་རང་གི་འོན་དེ་ཡིན་ད་རིང་འདི། ཨ་ནི་ད་ལྟ་འབོད་སྐུལ་ཞུ་ཡས་དེ་རེད། ཨིན་ཊར་ནེཊ་ལ་ང་ཚོས་ཝའི་རལ་ག་རེ་བཟོ་དགོས་ཀྱི་རེད་ཟེར་ན། བོད་རྒྱལ་ལོ་ལབ་ནས་ད། ཕོ་ཁྱོ་ག་ཡིན་ནའི་རེད། བུད་མེད་ཡིན་ནའི་རེད། སྤུ་གུ་ཆུང་ཆུང་ཡིན་ནའི་རེད། ཚང་མ་ལོ་བོད་རྒྱལ་ལོ་ལབ་ནས་བི་ཌི་ཡོ་བྱེད་འདུག་བ། དེ་བི་ཌི་ཡོ་ཐུང་ཐུང་དེ་འདྲ་བཟོས་གནང་རོགས། དེ་འདྲ་བཟོས་ནས་གང་མང་མང་བཀྲམ་རོགས་གནང་ཞུ་ཡས་ཡིན་པ། ཨ་ནི་ད་ལྟ་ང་ལ་རོགས་ངེད་ཀྱི་ད་ལྟ་ཕེ་སི་བུག་ནང་ལ་སྣང་བ་འགྲོ་ཞེ་པོ་ཞིག་འདུག་དེ་ཞུ་བ། དེ་ཟིན་ན་ཁྱེད་ཚོ་དངོས་གནས་ཁོ་ར་དེ། Oh my God. ད་འདི་ཟིན་ན་ཁྱེད་ཚོ་སྤུ་གུ་ཆུང་ཆུང་དེ་འདྲའི་གཅིག་གིས་བོད་རྒྱལ་ལོ་ལབ་ཀྱི་ཡོད་ར། ད་སྒྲོལ་མ་ཚེ་རིང་དེ་ཁོ་རང་གིས་ག་རེ་བྱས་ན་ཧ་མ་སོང་། ང་ནི་མགོ་འཐོམས་ཏེ་ཤག་བི་ཌི་ཡོ་དེ་ངེད་ཀྱིས་ད་ལྟ་ཁྱུག་ཅིག་སྐར་ཆ་3་གྱི་བི་ཌི་ཡོ་ཅིག་འདུག་ར། དེ་དཔེ་ར་ཅིག་སྣང་བ་འགྲོ་དེ་དེ་འདྲའི་འདྲ་བོ་བི་ཌི་ཡོ་བཟོས་རོགས་གནང་ཞུ་ཡིན་པ། ངེད་ཀྱིས་ད་ཅིག་ད་ལྟ་ཁྱུག་ཅིག་མིག་བསྟན་ངེས་ར། དེ། འོ་དེ་འདྲས་བི་ཌི་ཡོ་དེ། ད་ལྟ་བི་ཌི་ཡོ་དེ་འདྲས་འདྲ་བོ་འདྲས་ར་བཟོས་ནས་ར་གང་མང་མང་བཟོས་ནས་དེ་དྲ་རྒྱ་ནང་ལ་བཀྲམ་རོགས་གནང་ཞུ་ཡ་ཡིན་པ། ཨ་ནི་ག་རེ་ཟ། སྤྱི་འཐུས་སྒྲོལ་མ་ཚེ་རིང་གིས་དེ་འདྲས་བཤད་རྒྱུ་དེ་ལ་ཁ་ནས་ད་ཁ་ལ་ཨོ་རལ་ཌའི་རི་ཡ་ལབ་རྒྱུ་ཡ་ངེད་ཀྱི་ཁ་ནས་གྲོད་ཁོག་བཤད་པ་ཚོ་བོ་ཞེ་པོ་འདུག་ཨ། དེ་ལ་ངོ་རྒོལ་ཡོད་ལབ་ནས་ཨ་ནི་མི་གང་མང་མང་གིས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ལབ་ནས་བི་ཌི་ཡོ་གང་མང་མང་བཟོས་ནས་བཀྲམ་རོགས་གནང་ཞུ་ཡ་ཡིན་པ། དེ་བྱས་ཨ་ནི་དེ་དང་མཉམ་དུ་གི་ད་ལྟ་གངས་སྐྱིད་ལ་ད་ལྟ་ག་ཚོད་ཞུ་དགོས་ནས་ཞུས་རོགས་ཨ། ཨ་ནི་སྒྲོལ་མ་ཚེ་རིང་ཁོ་རང་རང་གི་དེ་ཁ་པར་ནམ་བར་ལ་དེ་འདུག་བ། ཝ་ཊི་སེབ་འདུག་བ། ཝ་ཊི་སེབ་ནང་ལོགས་ལ་བོད་རྒྱལ་ལོ་ལབ་ནས་གང་མང་མང་བྲིས་རོགས་གནང་། Let this, please make this viral ར། ཝའི་རལ་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན་ར། འདི་གི་མཉམ་དུ་ངེད་ཀྱི་ད་ལྟ་དྲི་བ་གཞན་པ་ཅིག་ཡོད། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་གི་ཁ་ནས་དེ་འདྲའི་ཆོ་མེད་ཀྱི་དུག་འདྲ་བོ་ཅིག་སྐད་ཆ། ང་ཚོ་གི་བོད་རྩ་དོན་ལ་གནོད་ཡས་ཀྱི་སྐད་ཆ་ཅིག་བཤད་རོགས། ཡིན་ནའི་ཟེར་བ། མོ་སྐྱེ་དམན་གཅིག་རེད་རོགས། གྲོས་ཚོགས་ནང་ང་ཚོའི་གི་གྲོས་ཚོགས་ནང་ལ་མི་མང་པོ་ཡོད་རོགས། ད་སྤྱི་འཐུས་བཀའ་བློན་སྲིད་སྐྱོང་ད་ཅིག་ཚ་རི་པ་རི་མང་པོ་ཅིག་ཡོད་རེད་རོགས། ངས་ཚ་རི་པ་རི་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་ན་རོགས། ང་ཚོ་བོད་ཀྱི་རྩ་དོན་བདེན་པའི་འཐབ་རྩོད་ལབ་ཡ་དེ་རང་བཙན་རེད། བྱས་ཙང་རང་བཙན་རྩོད་ལེན་བྱེད་ཀྱི་མེད་ལབ་ནས་བོད་ཀྱི་པབ་ལིག་སར་ཝེན་ཊི་གི་རྐུབ་བཀྱག་ཅིག་ཟིན་ནས་བསྡད་ན་ར། འདི་ངེད་ཀྱི་དྲང་པོ་མཐོང་གི་མི་འདུག་མ་རབས་མཐོང་གི་འདུག་ར། ལྟོ་གོས་དོན་དག་ལ་ད་ག་རང་བྱེད་ཁེ་བཟང་དོན་དག་ལ་བྱེད་པ་འདྲ་བརྩི་གི་ཡོད། སྤྱི་འཐུས་སྒྲོལ་མ་ཚེ་རིང་གིས་ད་ལྟ་བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད། ད་དེ་འདྲའི་གི་སྐད་ཆ་ཆོ་མི་རྒྱུ་དེ་འདྲ་བཤད་དུས། དེའི་ཚིག་དེ་མོའི་གི་སྐྱེ་དམན་དེ་གི་ཁ་ནས་འདུག་སེ་ཐོན་པ་དང་། དངོས་གནས་བྱས་ན་གཞན་པ་གི་གྲོས་ཚོགས་ནང་ལ་ཡོད་མཁན་མི་གཞན་པ་དེ་ཚོ་ཡིན་ན་འགྲོ་དགོས་ར། ཁོང་ཚོ་བོད་རྩ་དོན་ལ་ལས་ཀ་བྱེད་ཀྱི་ཡོད་ན་དེ་ཚོ་ག་པར་འགྲོ་རེད་ལབ་ངེད་ཀྱི། སྤྱི་འཐུས་སྒྲོལ་མ་ཚེ་རིང་གི་ཁ་ནས་སྐད་ཆ་ཆོ་མི་རྒྱུ་དེ་འདྲ་བཤད་དུས། གཞན་པ་སྤྱི་འཐུས་དང་བཀའ་བློན་དང་སྲིད་སྐྱོང་དང་དེ་ཚོས་ཀྱི་ངོ་རྒོལ་ག་རེ་བྱས་ནས་བྱེད་ཡོད་མ་རེད་ལབ། དེ་ང་ཡིན། ཁོ་ཚོ་ཁ་བཙུམ་བཙུམ་བསྡད་ནས་ཨམ་ཅོག་ཉན་ནས་བསྡད་སོང་བ། དེ་འགྲིག་གི་མ་རེད་ཞུ་ཡ་ཡིན་པ། དེ་ཨ་ནི་ག་རེ་རེད་ད། གེང་གེང་རེད་བས། ད་Tibetan Government in Exile ལབ་ཡ་དེ་རྒྱ་མི་གཞུང་གི་འོག་ལ་ལས་ཀ་བྱེད་མཁན་གེང་དེ་འདྲ་རེད་བས་ལབ་ཡིན་པ། ངའི་དྲི་བ་འོ་འདི་ཕ་ཡིན། སྒྲོལ་མ་ཚེ་རིང་གི་དྲི་བ་དེ་འདི་རེད་ཤག་བོད་རྒྱལ་ལོ་ལབ་ན་ཨ་ནི་རྒྱ་མི་ལ་གནོད་ཡ་གི་སྐད་ཆ་མ་རེད་བས། བོད་རྒྱལ་ལོ་ལབ་ན་ར་རྒྱ་མི་ལ་གནོད་ཡ་གི་སྐད་ཆ་དེ་འདྲའི་ཊོ་པིག་སླེབས་ཀྱི་ཡོད་མ་རེད། བོད་རྒྱལ་ལོ་ལབ་ན་ར་བོད་མི་ང་ཚོ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་དེ་ལ་ཡར་འཕེལ་བྱུང་བའི་ཆེད་དུ་ཨ་ནི་ཤུགས་རྒྱག་དགོས་ར། ཁ་ནས་ཐོན་པ་དེ་ཀླད་པ་ལ་བསམ་རྒྱུ་དེ་མར་ཐོན། ཨ་ནི་སྙིང་ལ་སྙིང་སྟོབས་སྤྲད་དགོས་རེད་ཟེར་ར། འོ་འདི་བྱས་ནས་ངས་ཀྱི་ཁྱེད་རང་ལ་དྲི་བ་ཅིག་ཡོད་ཟེར་ར། ད་དྲི་བ་དེ་ཕ་སྤྱི་འཐུས་སྒྲོལ་མ་ཚེ་རིང་བྱས། དེ་དང་མཉམ་དུ་བཀའ་བློན་བཀའ་ཤག་སྲིད་སྐྱོང་དེ་ཚོ་ཚང་མ་ལོ་པར་ལ་མེན་ནང་ཕར་འགྲོ་བྱས་ནས་ཁེ་གོ་ཅིག་མ་ལབ་ནས་བསྡད་སོང་བ། ཁོང་ཚོ་ལ་ངས་དྲི་བ་བྱོས་ར། ཁྱེད་ཚོ་སུ་ལ་ལས་ཀ་བྱེད་ཀྱི་ཡོད་ཟེར་ལབ་ཡིན་པ། ཁྱེད་ཚོ་རྒྱ་མི་གཞུང་ལ་ལས་ཀ་བྱེད་ཀྱི་ཡོད་པས། ཁྱེད་ཚོ་ལྟོ་ལོབ་དེ་སུས་ཀྱིས་སྤྲད་ཀྱི་འདུག་ཁྱེད་ཚོ་ལྟོ་ལོབ་སུས་སྤྲད་ཀྱི་འདུག་བོད་མི་སྐྱོ་ཤོས་ཅིག་ཡིན་པ་ཡིན་ནའི་རེད་བ། ཀོ་རོ་ན་བྷའི་རས་ཀྱི་ཐོག་ནས་ད་ལྟ་ལས་ཀ་ཡོད་ནའི་རེད་མེད་ནའི་རེད། ཞིང་ཁ་ནང་ལོགས་ལ་སྟོན་ཐོག་སྐྱེ་གི་ཡོད་ནའི་རེད་མེད་ནའི་རེད། ཚོང་མ་ཡོང་ནི་སྒོར་མོ་འབུམ་འབུམ་གྱི་བུ་ལོན་ཡོད་ནའི་རེད་མེད་ནའི་རེད། གྷི་རིན་བུག་ཡོད་པ་ཙམ་གྱིས་བོད་མི་དེ་ཚོ་ཚང་མ་གི་ཁྱེད་ཚོའི་གི་པ་ཀི་ནང་ལོགས་ཟླ་བ་ཟླ་བ་ལ་པེ་ཤ་བླུག་གི་ཡོད་རེད་ལབ་བྱས། འོ་འདི་ལབ་ཡིན་ར། གཅིག་དེ་བྱས། གཉིས་པ་དེ་ལ་གྷི་རིན་བུག་པེ་ཤ་དེ་སྤྲད་ཀྱི་མེད་ལབ་ནས་ཨ་ནི་དེ་ལས་ལྷག་པ་གི་ཟུར་ནས་ང་ཚོའི་བོད་ཀྱི་NGO་བྱས། དེ་ནས་མི་ངོ་རེ་ངོ་རེ་དཀའ་ངལ་འཕྲད་རྒྱུ་དེ་ཚོ་ལ་པེ་ཤ་སྟོང་ཕྲག་སྟོང་ཕྲག་མང་པོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ཚོའི་གི་ཐོག་ནས་ཁྱེད་རང་ཚོའི་གི་ལས་ཀ་དེ་ལས་སླ་རུ་འགྲོ་གི་ཡོད་རེད། བོད་གཞུང་གི་ལས་ཀ་དེ་པ་རའི་ཝེཊ་གི་ཐོག་ནས་ལས་ཀ་བྱེད་མཁན་དེ་ཚོ། དེ་ཚོ་ཚང་མ་གིས་ར་ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བཞག་དགོས་དེ་རྒྱུ་མཚན་ག་རེ་རེད། ང་ཚོ་རྒྱ་མི་སེར་བྱེད་ཀྱི་ལབ་ནི་ང་ཚོ་ཕྱི་རྒྱལ་ཡུ་རོབ་ཨ་མེ་རི་ཁ་ཨོ་སི་ཁྲེ་ལི་ཡ་ལ་བསྡད་ནི་ང་ཚོ་དཀའ་ལས་རྒྱག་ནི་ཌོ་ནེ་ཤན་བཏང་ཡ་དེ་ཚོ་ང་ཚོ་རྒྱ་མི་སེར་བྱེད་ཀྱི་ལབ་ནི་བཏང་གི་ཡོད་མ་རེད་ཟེར་ར། ཡ་ང་ཚོ་བོད་རང་དབང་རང་བཙན་དགོས་འདུག་ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་ལབ་ཡ་དེ་རང་བཙན་རེད་ལབ་ནི་དེའི་གི་ཐོག་ནས་ང་ཚོ་སྐད་རྒྱག་དགོས་རེད་ཟེར་ར། དེའི་གི་ཐོག་ནས་ཁྱེད་ཚོས་ཀྱི་Tibetan Government, Refugee Government ལབ་ཡ་དེ་ཡོང་བསྡད་དགོས་རེད། ཁྱེད་ཚོ་ལས་ཀ་བྱེད་ཡ་ལྟོ་ལོབ་སྤྲད་ཡ་ཞིག་འདུག་ཨ། ལས་བྱེད་དེ་ཚོ་ལ་ལྟོ་ལོབ་སྤྲད་ཡ། གང་སྲིད་སྐྱོང་ནས་བྱེད་ནི་བ། ལས་ཀ་སུ་མ་གོ་སུ་བྱེད་མཁན་ཡིན་ནའི་བོད་གཞུང་ལས་ཀ་བྱེད་མཁན་ཁྱེད་ཚོའི་གི་ལྟོ་ལོབ་ཅིག་འདུག་ཨ། པེ་ཤ་དེ་ར་བོད་མི་མང་གི་པེ་ཤ་རེད་ད། བྱས་ཙང་ཁྱེད་ཚོའི་གི་ཁ་ནས་ར་བོད་རྒྱལ་ལོ་ལབ་ཆོག་གི་མ་རེད་དང་བོད་རང་བཙན་ལབ་ཆོག་གི་མ་རེད་ལབ་ན་དེ་ཚོ་སྣང་མ་སྤྲད་པའི་སྐད་ཆ་ཙམ་མིན་པ་བྱས་ཧམ་པ་ཚ་བའི་གི་སྐད་ཆ་རེད། ཞབས་འདྲེན་གྱི་སྐད་ཆ་རེད་ར། རྒྱ་མི་གཞུང་གི་སྐད་ཆ་རེད་ལབ་ཅན་པ་CCP་virus government གི་སྐད་ཆ་དེ་ཁྱེད་ཚོ་ཁ་ནས་ཐོན་གྱི་འདུག་བྱས་ཙང་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ལབ་ན་རྩ་བ་ཉིད་ནས་འགྲིག་མ་རེད། རྒྱུ་མཚན་ག་རེ་ཡིན་ལབ་ཡ་ཅིག་ངེད་ཀྱི་ཕར་དྲི་བ་འོང་དེ་ངོ་ཚ་གི་མི་འདུག་པས། ངེད་ཀྱི་ཕར་དྲི་བ་དེ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་བྱས། དེ་དང་མཉམ་དུ་གི་ད་ལྟ་ང་ཚོའི་གི་གྲོས་ཚོགས་ནང་ལ་ཡོད་མཁན་མི་དེ་ཚོ་ཁ་བཙུམ་བཙུམ་བྱས་ནས་ཅིག་གཉིད་ཁུག་རོ་ཁུག་རོ་བྱེད་མཁན་ཁ་ཤས། ཁ་ཤས་སྣ་ཆུ་ཐོན་རོ་ཐོན་རོ་བྱེད་མཁན་ཁ་ཤས། ཇ་བོད་ཇ་བཏུང་ནས་ཅིག་བག་དྲོ་པོ་བྱས་ནས་བསྡད་མཁན་དང་ཁྱེད་ཚོ་ལ་ངས་ཕར་ལབ་ཀྱི་ཡོད་ར། ངོ་ཚ་གི་མི་འདུག་པས་ར། བོད་མི་ས་ཡ་6་གི་མིང་ཐོག་ནས་རྐུབ་བཀྱག་ཅིག་ལ་འཇུས་ནས་བསྡད། ཨ་ནི་བོད་རྒྱལ་ལོ་ལབ་ན་འགྲིག་མ་རེད་ལབ་མཁན་ཅིག་ལ་དགག་པ་མ་བྱས་ནས་བག་དྲོ་པོ་བྱས་ནས་བསྡད་ན་ངོ་ཚ་གི་མི་འདུག་ལབ་ཡིན་པ། Aren't you ashamed of yourself? འོ་འདི་ལབ་ཡིན་ངེད་ཀྱི་ལབ་དགོས་དེ། དེ་དང་འདྲ་བའི་གི་རེད་བ། ད་ལྟ་ཉེ་ཆར་ང་ཚོ་སོ་ལོ་མར་ཆི་བསྟན་འཛིན་བརྩོན་འགྲུས་ལགས་ཡོད་བ། དེ་ནས་ས་ལྡི་ལི་ནས་ཕྱིན་ནས་མ་རེད། ས་རྡ་རམ་ས་ལ་ནས་ལྡི་ལི་བར་དུ་ཕེབས་གནང་སོང་བ། དེའི་སྐབས་ལ་ཁོ་རང་གི་ཕེབས་ཡ་དེ་གོམ་པ་རྒྱབ་ཡ་གཅིག་པོ་མ་རེད། ཁོ་རང་གི་ད་ལྟ་སོ་ལོ་མར་ཆི་དེ་ལ་དེ་ག་རེ་ལབ་དགོས་རེད། ལས་འགུལ་ཆེན་པོ་ཞེ་པོ་ཞིག་སྤེལ་ཡོད་རེད་བ། Repeal One China Policy ལབ་ཞིག་འདུག་ཨ་ཡ། འདི་གི་ཐོག་ནས་ཁོ་རང་གི་རེད་བ་ཡ། བོད་རྒྱ་གར་གྱི་མི་སེར་མང་པོ་ཞེ་པོ་ཅིག་མཉམ་པོ་face to face contact བྱུང་ཡོད་རེད། དེ་མི་རེ་རེ་ལ་གང་མང་མང་གི་ཐོག་ནས་འགྲེལ་བཤད་རྒྱག་ཡས་ཀྱི་ག་ལབ་དགོས་རེད། དུས་ཚོད་དེ་ལེན་ཡོད་རེད། གནམ་གཤིས་ཚ་བོ་འདི་གས་ལ་གོམ་པ་རྒྱབ་པའི་གཅིག་པོ་འགྲོ་བསྡད་ཡིན་ན་འགྲིག་གི་འདུག་ཨ་ཡ། ཡིན་ནའི་ཁོ་རང་གི་ལམ་ཁ་ལ་ཤོག་གུ་བཀྲམ་ཡ་དང་། དེ་འདྲས་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་ལས་ཀ་ཞིག་འདུག་ཨ་ཡ། ལས་འགུལ་དེ་འདི་ཚགས་ཚུད་པོ་དེ་འདྲས་ཡག་པོ་བྱུང་སོང་ཨ། ད་ལྟ་ང་ཚོ་ཉེ་ཆར་བྱུང་རྒྱུ་ར་ཡ། ཨ་ནི་ཁོ་རང་ལ་ཆུ་ཁ་ལ་ཝེལ་ཀམ་བྱེད་མཁན་མི་བོད་མི་ག་ཚོད་མང་པོ་འདུག་བོད་མི་དེ་འདྲས་མང་པོ་འདུག་ཨ། ཁོ་ཚོའི་གི་སེམས་ལ་ག་རེ་ཡོད་རེད་ལབ་ཡ་ཆ། ཁོ་ཚོའི་གི་ངར་དེ་བོད་རང་དབང་རང་བཙན་དོན་དག་རེད་མ་གཞི། རྒྱ་མི་ཁོ་ག་རེ་ཟ། རྒྱ་མི་གི་བྷའི་ར་སི་རོ་བར་གོ་ཝར་མེན་ཊི་ལ་ཅིག་དགའ་ནས་བྱེད་དགོས་མ་རེད་ལབ་ཡ་ཆ་ཨ་ཡ། བྱས་ཙང་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ར་དྲང་པོ་བཤད་ནས་ཞུས་པ་ཡིན་ན་ར། ད་ལྟ་འགོ་བཙུགས་པ་དང་ཁྱེད་རང་ཚོ་government officials, public servants ཁྱེད་རང་ཚོ་ལ་ལབ་ཀྱི་ཡོད་ར། གྲོས་ཚོགས་ནང་ལོགས་ལ་སྐད་ཆ་དང་པོ་དེ་ག་རེ་བཤད་དགོས་ཀྱི་རེད་ཟེར་ན་ར། བསྟན་འཛིན་བརྩོན་འགྲུས་ཀྱིས་ད་ལྟ་འཛམ་གླིང་རྒྱལ་ཡོངས་ཀྱི་ནིའུ་སི་ནང་ལ་ཐོན་དགོས་ཡ་བོད་ཀྱི་རྩ་དོན་ལ་ཕན་ཡ་གི་ལས་འགུལ་ཅིག་སྤེལ་སོང་། འདི་གི་ཐོག་ནས་ང་ཚོ་འཛམ་གླིང་མི་མང་གི་རྒྱབ་སྐྱོར་ཡག་པོ་རག་ཡོད་རེད། དམིགས་བསལ་གྱི་རྒྱ་གར་མི་མང་གིས་ང་ཚོ་རྒྱ་གར་བསྡད་དགོས་ར་རེ་ཕུ་ཇི་ལ་ནི་ཁོང་ཚོའི་གི་རྒྱབ་སྐྱོར་དེ་ང་ཚོ་ལ་རག་ཡ་གལ་ཆེན་པོ་ར། དེ་འདྲའི་ཡག་པོ་རག་ཡོད་རེད། ཕྱི་རྒྱལ་ཁག་གི་དེ་འདྲའི་ནིའུ་སི་དེ་འདྲའི་ལས་ཐོན་ཡོད་རེད་ར་ཡ། དེའི་གི་ཐོག་ནས་ད་ང་ཚོ་ཡར་རྒྱས་ད་དུང་དེའི་གི་ཐོག་ནས་སི་ཊེབ་འདི་སྒང་ལ་ད་དུང་སི་ཊེབ་གཉིས་པ་དེ་ག་འདྲས་བྱེད་ཀྱི། འདི་བྱེད་དགོས་ཡོད་རེད། གྲོས་ཚོགས་ནང་ལ་སྐད་ཆ་ཞིག་འདུག་ཨ། ད་བསྟན་འཛིན་བརྩོན་འགྲུས་ཀྱི་ལས་འགུལ་སྤེལ་ཕྱོགས་འདི་དཔེ་སག་སེ་སི་ཕུལ་ཞེ་པོ་ཅིག་བྱུང་ཡོད་དུས། འདི་གི་ཐོག་ནས་ད་དུང་ང་ཚོས་ཡར་རྒྱས་ག་འདྲས་བཏང་གི། བསྟན་འཛིན་བརྩོན་འགྲུས་འདྲ་བོ་འདི་གྲོས་ཚོགས་ནང་ལ་ཨིན་ཝའིཊ་བྱས་ནས་སྐད་ཆ་བཤད་བཅུག་ན་ག་འདྲས་ཡག་པོ་འདུག་དེ་འདྲས་བྱེད་དགོས་ར་ཡ། འདི་ཡོད་མ་རེད། བོད་རྒྱལ་ལོ་ལབ་རྒྱུ་ལ་ཅིག་འགྲིག་གི་མ་རེད། བོད་རང་བཙན་ལབ་རྒྱུ་ལ་འགྲིག་གི་མ་རེད་ལབ་ན། ངས་ཀྱིས་ཁྱེད་རང་ཚོ་ལ་དྲི་བ། ཁྱེད་རང་ཚོ་སུ་ལ་ལས་ཀ་བྱེད་ཀྱི་ཡོད་ལབ་ཡ་བདེན་པ། Who is paying you? Damn. ར། སུས་ཀྱིས་པེ་ཤག་སྤྲད་ཀྱི་འདུག་ལབ་ཡ་བརྗོད་ཨ་ཡ། ཁྱེད་རང་ཚོས་ཀྱི་ལྟོ་ལོབ་དེ་བོད་མི་རིགས་ཀྱི་པེ་ཤག་རེད་མ་གཏོགས་ཁྱེད་ཚོ་ཡང་མིན་ན་ཧ་མ་སོང་། Do you have another source of income which makes you say such bullshit? ར། དེ་འདྲའི་ལབ་དགོས་ཡ་གི་ཁྱེད་རང་ལ་སེམས་ལ་ཁེ་བཟང་ག་རེ་རག་གི་འདུག་ཡང་མིན་ན་དཔལ་འབྱོར་གྱི་ཁེ་བཟང་ཅིག་དགོས། ཡང་མིན་ན་ལུས་ཀྱི་ཁེ་བཟང་ཅིག་དགོས། ཡང་མིན་ན་སེམས་ཀྱི་ཁེ་བཟང་ཅིག་དགོས། འདི་ག་རེ་རག་གི་འདུག་ལབ་ཡིན། བོད་རྒྱལ་ལོ་ལབ་ནས་གནོད་དགོས་ཡ་དང་བོད་མི་ཚོ་ལ་བཀག་སྡོམ་བྱེད་ཡ་དེ་མི་དཀྱུས་མ་མ་རེད། དེ་སྤྱི་འཐུས་རེད་བ། སྤྱི་འཐུས་ག་ལ་སྤྱི་འཐུས་བྲལ་བ་ཅིག་རེད་བ། ང་མོ་རང་སྔོན་མ་རྡ་རམ་ས་ལ་ལ་ང་ཐུག་མྱོང་ཐེངས་མ་གཅིག་ང་དེ་འདྲའི་ཆགས་ཀྱི་རེད་བསམ་མ་སོང་། མོ་རང་གི་ཁ་ནས་དེ་འདྲའི་ཐོན་གྱི་རེད་བསམ་མ་སོང་ར། ང་ད་གི་ག་རེ་ཟ་གངས་སྐྱིད་ཀྱི་འདི་འདུག་བ། ག་རེ། སྤྱི་ཐབ་འདུག་བ། འདི་ནང་ལོགས་ལ་ཇ་མཉམ་དུ་བཏུང་ག་འགྲོ་ཡིན་པ། དེ་དུས་ང་གི་སེམས་ལ་དད་པ་འདྲ་བོ་ཅིག་ཡོད་ར་ཡ། དངོས་གནས་ཨ་ཅག་ལགས་འདི་དངོས་གནས་ཁོ་རང་ང་ཚོའི་བོད་མི་སེར་ལ་ཕན་གྱི་རེད་བསམ་སོང་བ། ད་ད་ལྟ་འདུག་སྐད་ཆ་འདུག་བཤད་ར་ཡ། བེད་ཁོ་རང་ངས་ནོར་འདུག་ང་འབྲེལ་བ་བྱེད་ས་ནོར་སྐྱོར་བྱས་ན་ང་རང་ཅིག་ནོར་འཁྲུལ་ཤོར་ཡོད་བསམ་གྱི་འདུག་ར་ཡ། འོ་འདི་ཞུ་ཡས་ཡིན། ཨ་ནི་ཁྱེད་ཚོ་སྐུ་མཁྱེན་གང་མང་མང་གི་བི་ཌི་ཡོ་དེ་འདྲ་བཟོ་རོགས་གནང་ཟེར་ར་ཡ། བོད་རྒྱལ་ལོ་ལབ་ནི། བོད་རང་བཙན་རྒྱལ་ལོ་ལབ་ནི་བི་ཌི་ཡོ་གང་མང་མང་བཟོས་ནི་བཀྲམ་རོགས་གནང་དྲ་རྒྱ་ནང་ལ་ར་ཡ། ད་ངེད་ཀྱི་སེམས་ཁྲལ་དེ་ག་རེ་འདུག་ལབ་པས། ད་ལྟ་མོ་རང་གི་བཤད་རྒྱུ་བརྗོད་ར་འདི་གི་སྐད་ཆ་ལབ་ཡ་དེ་དྲ་རྒྱ་ནང་ལ་བཤད་དུས་ཙམ་པ་ལ་འདི་མི་གཅིག་གཉིས་མ་རེད། མི་མང་པོ་ཞེ་པོ་ཅིག་ལ་ཁྱབ་འགྲོ་གི་རེད། ཕར་ཚུར་བཤད་བྱེད་དགོས་ར། འདི་དུས་ཨིན་ཕོར་མེ་ཤན་ལབ་ཡ་བརྗོད་ར་གནས་ཚུལ་ནོར་སྐྱོ། གནས་ཚུལ་མ་ནི་པུ་ལེ་ཊིབ་ལབ་ཤོག་དེ་འདྲས་བཀྲམ་པ་ཡིན་ན་ར་ཡ། ང་ཚོ་ད་ལྟ་ང་ཚོ་མི་རྒན་པ་ཆགས་ཚར་རྒྱུ་རེད། ང་འདྲ་བོ་བྱས་ན་ངའི་ཀླད་པ་དེ་སུ་གང་གཅིག་གིས་དཀྲུག་ཐུབ་མ་རེད་ད། དེ་གམ་ཞིག་གིས་ངའི་ཀླད་པ་དེ་མཁྲེགས་པོ་ཆགས་ཚར་རེད་ད། ང་རང་བཙན་ཡིན་ལབ། དབུ་མའི་ལམ་ཡིན་ཟེར་ནས་ཕར་ཚུར་རྒྱུགས་ནས་དྲི་མ་སྣོམ་སྣོམ་ཁྱི་མོ་དེ་འདྲ་ནང་བཞིན་ཕར་རྒྱུགས་ཚུར་རྒྱུགས་བྱེད་མཁན་དེ་མེད། ངའི་ཀླད་པ་དེ་ར་མཁྲེགས་པོ་ཆགས་ཚར་རྒྱུ་ཡིན་ར། མཁྲེགས་པོ་ཡིན། འདི་ག་ལ་མཁྲེགས་པོ་བཟོས་ཏེ་རྒྱུ་ཆ་ཡག་པོ་ཞེ་པོ་ཅིག་གི་མཁྲེགས་པོ་བཟོས་རྒྱུ་དེ་ཡིན་ར་ཡ། ད་སེམས་ཁྲལ་ག་རེ་འདུག་ལབ་ན་ང་ཚོའི་གི་གཞོན་སྐྱེས་ཚོ་ལ། དེང་སང་བོད་པའི་གི་སློབ་གྲྭ་ཚོ་ལ་ང་ཚོས་བོད་རང་བཙན་སྐོར་ལ་སྐད་ཆ་བཤད་དགོས་མ་རེད། བོད་དགེ་རྒན་དེ་ཚོ་ག་རེ་བྱེད་ཀྱི་ཡོད་ལབ་ཡ་ཤག་ག་རེ་བྱེད་དགོས་ལབ་ཡ་ཤག་ག་རེ་སློབ་སྦྱོང་སྤྲད་ཀྱི་ཡོད། ང་རྒྱལ་ག་རེ་སློབ་སྦྱོང་སྤྲད་ཀྱི་ཡོད། Mary had a little lamb ལབ་ཡ་དེ་ག་རེ་བྱེད་ཀྱི་ལབ་ཡ་ཤག་བོད་རྩ་དོན་ལ་ག་རེ་ཕན་གྱི་རེད་ལབ་ཡ་ཤག་ཨ་ཡ། ངོ་འདི་དེ་ར་ཡ། ངའི་གི་སེམས་ཁྲལ་དེ་ར་ང་ཚོའི་གི་གཞོན་སྐྱེས་ཚོ་ལ་བསླབ་བྱ་སྡུག་ཅག་རྒྱག་གི་འདུག་ལབ་ཡ་ཅིག་པ། སྤྱི་འཐུས་གཅིག་གིས། སྤྱི་འཐུས་རྒན་གོག་རྨོ་ལགས་གཅིག་གིས། གཞོན་སྐྱེས་ཚོ་ལ་བསླབ་བྱ་སྡུག་ཅག་རྒྱག་གི་འདུག་ད་ལྟ་ང་ཚོ་ the minds, the brains of our youngsters are so sensitive now. They can absorb a lot of information. If you give them false information and if they absorb it and if they save it in the memory bank, you know, this will affect our cause in a negative way. འོ་འདི་ལབ་ཡ་དེ་ཡིན་པ། ཁོང་ཚོ་རྗེས་མ་ཆེན་པོ་ཆགས་དུས་ཙམ་པ་ལ། ང་ཚོ་རྒྱ་མི་ལ་གནོད་ཆོག་གི་མ་རེད། ང་ཚོ་བོད་རྒྱལ་ལོ་ལབ་ཆོག་མ་རེད། དེ་འདྲའི་ཆགས་ཡས་ཀྱི་བོད་རིགས་སྤུན་ཟླ་དེ་འདྲའི་ཆགས་པ་ཡིན་ན་ང་ཚོ་སེམས་པ་སྐྱོ་ས་མ་རེད། ཨ་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ག་དུས་ནས་ཕྱུ་པ་འདྲ་བོ་ཞིག་གྱོན་འགྲོ་གི་འདུག་ར་ཡ། མགོ་ཚོས་མ་ཟ་ནི། རྒྱ་མི་ལ་གནོད་ཡས་ཀྱི་སྐད་ཆ་ནི་ཕྱུ་པ་མ་གྱོན་ཁ་ཅིག་ལབ་དགོས། ཕྱུ་པ་གྱོན་ཡས་འདི་ང་ཚོའི་གི་གྱོན་ཆས་དེ་ཁོ་རང་ལོགས་ཀ་ཡིན་ལབ་དགོས་རེད། ད་ལྷག་དཀར་གྱི་དོན་དག་དེ་འདི་རེད། We have our own cultural identity and we want to show it by wearing it, if possible every day and if not on White Wednesday. ར། བོད་མི་གཅིག་ཡིན་ལབ་དགོས་རེད། ང་ཚོས་ཕྱུ་པ་གྱོན་འདི། ངས་ཁྱེད་རང་འདྲ་བོ་ཅིག་གྲོས་ཚོགས་ནང་ལ་འགྲོ་ཡིན་ནའི་རེད། ས་བསྒྲགས་ཀྱི་ལ་འགྲོ་ཡིན་ནའི་ག་པར་འགྲོ་ཡིན་ནའི། ཕྱུ་པ་རྐྱང་རྐྱང་གྱོན་ནས་བསྡད་ཀྱི་འདུག་ཨ། ཨ་ནི། ག་རེ་ཟ། རྒྱ་མི་ལ་དགའ་དགོས་ཡ་དེ་ག་རེ་ཡིན་ན། ཡང་མིན་ན་ཕྱུ་པ་གྱོན་བྱེད་དེ་རྒྱུ་མཚན་ག་རེ་ཡིན་ན། ང་མགོ་ཚོས་མི་འདུག Are you trying to profit from both the sides, from Tibetan government, from the Tibetan public's opinion side, or from the Chinese government side? སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཅོ། འོ་འདི་ཡིན་ངེད་ཀྱི་ཞུ་ཡ་དེ། So once again, please make as much videos as possible. Motivate your kids to say བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 དེ་འདྲས་ཀྱི་བི་ཌི་ཡོ་གང་མང་མང་བཟོས་ནས་ར། གང་མང་མང་བཀྲམ་རོགས་གནང་ར་ཡ། We are not bothered about the Chinese population and the Chinese CCP, virus robber government. That's not our concern. We have too much troubles on our own. We don't have time. We don't have the energy to take care of another country. ད་ལྟའི་གི་དུས་ཚོད་དེ་ལ། ནང་མི་གཅིག་ལ་ཡིན་པ་ཡིན་ན་ར། སོ་སོའི་སྤུ་གུ་ལ་ལྟོ་ཡག་པོ་སྤྲད་མ་ཐུབ་ན། ནང་མི་གཞན་པ་ལ་ག་འདྲས་གསོད་ཀྱི། བསམ་ཡག་པོ་བཏང་ད། འོ་འདི་རེད། བྱས་ཙང་ང་ཚོ་བོད་མི་ཚོ་གི་ར་ཡ་བོད་གཞུང་འདི་གིས་ང་ཚོ་བོད་མི་ས་ཡ་དྲུག་གི་ང་རང་ཚོ་གི་དཀའ་ངལ་འདི་བདེན་པའི་འཐབ་རྩོད་འདི་སེལ་ཐབས་བྱེད་ཐུབ་ཀྱི་མེད་ན། ཁྱེད་རང་ཚོ་འདྲ་བོ་ཅིག་རྒྱ་མི་གི་གཞུང་ལ་ག་རེ་བྱས་ནས་སེམས་ཁྲལ་འདྲ་བོ་ཞིག་ལངས་ཀྱི་འདུག་ལབ་ཡིན་པ། རྒྱ་མི་གཞུང་དང་ཁྱེད་རང་ཚོ་ག་རེ་འབྲེལ་བ་ཡོད། ཕར་ཕྱོགས་ལ་རྒྱབ་སྐྱོར་བྱེད་དགོས་ཡ་འདྲ་བོ་འདྲ། འོ་འདི་ཞུ་ཡ་ཡིན། So if you have any questions, I'm willing to answer, right? ནས་ངོ་རྒོལ་ཡོད་ཟེར་བ། ངེད་ཀྱི་སྤྱི་འཐུས་སྒྲོལ་མ་ཚེ་རིང་དང་ཁོ་རང་དང་འདྲ་བའི་གི་གྲོས་ཚོགས་ནང་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད་ལབ་དུས། གཞན་པ་དེ་ཚོ་ཚང་མས་ཀྱི་ཕར་འགྲོ་པོ་བྱས་ནས་ལྟ་ནས་བསྡད་ནས་ངོ་རྒོལ་བྱེད་མ་སོང་བ། དེ་ཚོ they are all responsible. They are all responsible. ང་ཚོའི་གི་ལབ་པའི་བརྗོད་ར་སྤྱི་བཏང་ནས་ཁོ་ཊེ་ཤན་ཅིག་ཡོད་རེད། འདི་ག་རེ་ལབ་དགོས་རེད། མི་གཅིག་གིས་སྡུག་ཅག་བྱེད་པ་ཡིན་ན་ཟེར་བ་ཡ། འདི་ཉེན་ཁ་ལྗིད་པོ་རེད་སྤྱི་ཚོགས་ནང་ལ། ཡིན་ནའི་ཉེན་ཁ་ལྗིད་ག་དེ་ག་རེ་རེད། མི་གཞན་པ་གིས་མི་སྡུག་ཅག་བྱེད་མཁན་དེ་ལ་དགག་པ་མ་བྱས་ནས་ལྟད་མོ་ལྟ་ནས་ཡ་མེད་བཏང་བཞག་ཤག་ཏོ། དེ་ཚོ་མང་ང་འདུག་དེ་ཚོ་ཉེན་ཁ་ལྗིད་ག་ཡོད་རེད། ཁ་ཅིག་མི་སྡུག་ཅག་གཅིག་ལ་ཕར་ནམ་སང་ཁ་གཏད་བཅག་མཁན་ཡོད་ན་སྤྱི་ཚོགས་ཀྱི་སྡུག་ཅག་བྱེད་མཁན་དེ་ཚོ་གིས་བྱེད་ནུས་ཀྱི་མ་རེད། ད་སྤྱི་ཚོགས་ཀྱི་གད་མ་ལབ་ནས་འདུག་སྤ་བཏང་བཞག་པ་ཡིན་ན་ར། གདོན་འདྲེ་དེ་ཚོས་པད་མ་འཕེར་འགྲོ་ནས་ཨ་ནི་རོ་ལངས་པ་ནང་བཞིན་ལངས་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན་པ། So I didn't read much of this. I didn't read any of your comments so far. ཡིན་ནའི་ད་ལྟ་ཁྱུག་ཅིག་མཐོང་ཡ་འདྲ་བོ་ཞིག་འདུག་ཨ་ཡ། The non-violence policy is the best laws. Of course, I'm not against non-violence, right? Our freedom struggle is not a non-violent way. བོད་མི་རིགས་ཀྱི་ང་ཚོའི་འཐབ་རྩོད་ཞིག་འདུག་ད་ལྟ་ང་ཚོའི་དཀའ་ལས་བརྒྱབ་པའི་དེ་non-violence མ་རེད། ད་ལྟ་གཞོན་ནུ་ཚོགས་པ་non-violence མ་རེད། རྩ་བ་ཉིད་ནས་མ་རེད། ད་ལྟ་བར་དུ་གཞོན་ནུ་ཚོགས་པ་གི་violent བྱེད་སྐྱོ་གི་སྒྲུང་གཅིག་བཤད་ཤག་ད་མ་རེད་ལབ་ཡ་ཡིན་པ། བསྟན་འཛིན་བརྩོན་འགྲུས་non-violence མ་རེད། It's a completely peaceful way of trying to get our independence back. Non-violence མ་རེད་ལབ་ཡིན་པ། So I'm not talking about དབུ་མའི་ལམ་ཁ་ཅིག་ལབ་དགོས། I don't want to be a Chinese. So འདི་ང་ལ་འབྲེལ་བ་ག་རེ་ཆགས་མི་འདུག་དབུ་མའི་ལམ་ལབ་ཡ་ཞིག་འདུག་ཨ་ཡ། ངའི་གི་སེམས་ལ་རང་ག་རེ་ཡོད་ལབ་ན། ང་བོད་མི་ཅིག་ཡིན། ངའི་ཕ་མ་བོད་མི་རེད། ངའི་གི་རྒྱལ་ཁབ་བོད་མི་བོད་རེད་ར། ངའི་གི་སྤུ་གུ་བོད་མི་རེད། བྱས་ཙང་ང་གི According to the Geneva Convention of Human Rights, every individual has the right to citizenship. སོ་སོའི་རྒྱལ་ཁབ་ག་བ་ལ་སྐྱེས་ཡོད་ནའི་དེའི་གི་citizenship དེ་ཐོབ་ཐང་ཡོད། སོ་སོ་ང་ཚོ་འདྲ་བོ་ཡིན་ན་ང་ཚོ་བོད་མི་རེད། ང་ཚོ་བོད་ཀྱི་བོད་མི་ཅིག་ཡིན་ལབ་ནས་ང་ཚོ་passport འཁྱེར་ཡས་ཀྱི་ཐོབ་ཐང་དེ་ང་ཚོ་ཡོད། This has been denied to us, ར། Thanks to the Chinese government and thanks to people like you sitting in the parliament working against your own people and supporting the Chinese robber government, ར། འོ་འདི་གཅིག་བྱས། Second, every individual has the right to go to his or her country of origin, ར, and to leave that place or to go back as and when he wants, ལབ་ཤག་ཏོ། འོ་འདི་གི་ཐོག་ནས་ར། You are supporting the Chinese government and that's why we cannot go back to our country. ང་ཚོ་རང་བཙན་རག་ཡ་ལ་ཁྱེད་རང་ཚོ་གིས་བར་ཆད་བཏང་གི་འདུག་ལབ་ཡིན་པ། སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ན། So please, ལོངས་ཤོག་ར། བོད་མི་ལས་ཀ་བྱེད་མཁན་དེ་འདྲས་ཡོད་ན་དེ་ཚོའི་གི་སྐད་ཆ་བཤད་སྟངས་དང་དེ་ཚོ་ལ་དགག་པ་བྱས་ནས་ལོངས་ཤོག་ལབ་ཡིན་པ་ངེད་ཀྱི། འོ་འདི་ཡིན་ད། བོད་རྒྱལ་ལོ། So གང་མང་མང་གིས་ད་ལྟ་ཁྱེད་རང་ཚོས་ཀྱི་through your mouth ར oral communication, please spread this message that everyone makes a video with བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བྱུང་ན་ད་འདོད་བོད་རྒྱལ་དར་གྱི་ཨ་ནི་ཕྱུ་པ་འདྲ་བོ་འདི་གྱོན་པ་ཡིན་ན་འདི་མཉམ་དུ་ག་དུས་ནས་དེ་འདྲས་དེ་འདྲས་ལྟ་བ་ཡིན་ན་ར། You have Tibet next to your heart all the time ར། དེ་འདྲས་ཁྱེད་ནས་བྱིན་ན་ཞུ་ཡ་ཡིན་པ། So བསྟན་འཛིན་ནོར་བུ་ལགས། ཝི་ཡ་ན་སི་ཊི། ཝི་ཡ་ན་སི་ཊི། སྟོབས་འབྱོར་ལགས། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཁམས་བཟང་། ཁམས་བཟང་། ཨ་ནི་ཕུན་ཚོགས་དབང་མོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཐོགས་མེད་ལགས། བོད་རྒྱལ་ལོ། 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 པད་མ་ཁ་ཚང་། བོད་རྒྱལ་ལོ། བོད་རྒྱལ་ལོ། འོ་འདི་ཡིན་ད། ད་རིང་ནས་ང་ཚོའི་གི་མ་ཎི་བགྲང་བ་ནང་བཞིན་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། ཡེ་ཤེས་རྒྱལ་མཚན་ལགས། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཟླ་བ་ཚེ་རིང་ལགས། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། དོན་གྲུབ་དོན་གྲུབ་ལགས་བོད་རྒྱལ་ལོ། དེ་བོད་རྒྱལ་ལོ་ལབ་མཁན་མི་ག་ཚོད་མང་པོ་འདུག་ལབ་ཡ་བྱས་པ། སྒྲོལ་མ་ཚེ་རིང་ཁྱེད་རང་བསམ་བློ་གཅིག་བཏང་དགོས་ཀྱི་ཡོད་རེད། ད་ད་ལྟ་པར་ལི་མེན་ནང་ལ་ག་རེ་ཟ། བག་དྲོ་པོ་ཕྱིན་བསྡད་ཤག་འདུག་ཨ། ཇ་བོད་ཇ་བཏུང་ནས། དེ་བོད་རྒྱལ་ལོ་ལབ་མཁན་མི་ག་ཚོད་མང་པོ་འདུག་ལབ་ཡིན་པ། དོན་གྲུབ་ལགས། བློ་བཟང་བསོད་ནམས་ལགས་བོད་རྒྱལ་ལོ། འོ་དེ། ཁམས་པ་སྒྲོལ་མ་ལགས་བོད་རང་བཙན་རྒྱལ་ལོ། Free Tibet། འོ་འདི་རེད། དེ་ནས་ལོ་རིག་བྷའི། བོད་རྒྱལ་ལོ། བོད་རྒྱལ་ལོ། ཟླ་བ་ཚེ་རིང་ལགས་བོད་རྒྱལ་ལོ། འོ་ཡ། བོད་རྒྱལ་ལོ། ཡིན་ད། བོད་རྒྱལ་ལོ། So, Lorik Bhai, non-violence is the best policy 'cause I think violence may start World War III and you can't survive. World War III has already started, if you don't know. This coronavirus is the World War III. ང་ཚོས་ཀྱི་ཧ་གོ་གོ་མ་རེད། འཛམ་གླིང་གང་སར་འགུལ་སྐྱོད་རྒྱག་ཡ་མེད་རྒྱུ་བཟོས་སོང་བ། དཔལ་འབྱོར་ལ་གནོད་སོང་བ། Economic depression བཟོས་སོང་བ། མི་ཚོ་གི་སེམས་ལ་སྡུག་པོ་བཏང་སོང་བ། ཕ་མ་སྤུན་ཀྱག་ཐུག་ཡ་མེད་རྒྱུ་བཟོས་སོང་བ། This is already World War III created by the Chinese robber virus government. So we must all work against this government. འོ་འདི་ཞུ་ཡ་ཡིན་པ། བསོད་ནམས་སྟོབས་ལྡན་ལགས་བོད་རྒྱལ་ལོ། བོད་རྒྱལ་ལོ། Lorik Bhai, I give a damn about what you write, okay? Get lost. So, བློ་བཟང་སྟོབས་ཆེན་ལགས་བོད་རྒྱལ་ལོ། པདྨ་ཚེ་རིང་ལགས་བོད་རྒྱལ་ལོ། བོད་རྒྱལ་ལོ། ཨུ་རྒྱན་འཇིགས་མེད་ལགས་བོད་རྒྱལ་ལོ། བསོད་ནམས་རྡོ་རྗེ་ལགས་བོད་རྒྱལ་ལོ། ད་ང་ཚོ་ཚང་མ་བོད་རྒྱལ་ལོ་ལབ་ནི་ར། རྒྱ་མི་གི་གཞུང་ལ་ངོ་རྒོལ་ཡོད་ཟེར་ར། ཨ་ནི་བོད་མི་གི་ནང་ཁུལ་ལ་ར། ང་ཚོའི་གི་བོད་མི་མང་གི་པེ་ཤག་ཟ་ནི། ཟླ་བ་ཟླ་བ་ལ་གླ་ཆ་ཟ་ནི། རྒྱ་མི་གཞུང་ལ་རྒྱབ་སྐྱོར་བྱེད་མཁན། བོད་རྒྱལ་ལོ། བོད་རང་བཙན་ལབ་ན་འགྲིག་མ་རེད་ལབ་མཁན་ཞིག་དང་། དེ་ཚོ་ལ་བོད་རྒྱལ་ལོ། ཐེངས་མ་སྟོང་ཕྲག་ཡིན་ནའི་རེད། Million times ཡིན་ནའི་རེད་ར། མགོ་ནས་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 ལབ་པ་ཡིན་ཟེར་ར། ང་རང་གི་ཐོག་ནས་ད་རིང་གི་བི་ཌི་ཡོ་འདི་བྱས་ར། བོད་མི་རེ་རེ་གི་ཐོག་ནས་སྐུ་མཁྱེན། བི་ཌི་ཡོ་གང་མང་མང་བཟོ་རོགས་གནང་ཟེར་ར། བོད་རྒྱལ་ལོ་ལབ་ནི། And I'm completely against you. སྤྱི་འཐུས་སྒྲོལ་མ་ཚེ་རིང་། དེ་འདྲའི་དགྲ་བོ་འདི་སྐུ་མཁྱེན། རྒྱལ་བ་སྐྱབས། དེ་འདྲའི་དགྲ་བོ་མ་ལུས་མ་ཤི། རྒན་གསོ་ཁང་གཅིག་པོ་གང་དེ་སྤྱི་ཚོགས་ནང་དྲ་རྒྱ་ག་རེ་ཟ། གྲོས་ཚོགས་ནང་སླེབས་པ་ཙམ་མ་རེད་ད། དེ་དུག་སླེབས་ཀྱི་ཡོད་རེད་ད། ང་ཚོས་ཀྱི་དུག་དེ་འདྲའི་ཡར་སྒང་ལ་སྐྱེལ་གྱི་ཡོད་རེད། ང་ཚོའི་བོད་གཞུང་། Government servant ཆོ་མེད་རྒྱུ་དེ་འདྲ་སྐྱེལ་ན་རེད་བ། བོད་ཀྱི་འཐབ་རྩོད་ལ་གནོད་ཀྱི་རེད་ད། ང་ཚོས་ཀྱི་རྗེས་མ་ཕིའུ་ཅར་གྱི་སི་ཊི་ཛན་ལ་གནོད་ཀྱི་རེད་ལབ་ཡ་ཅོ། བོད་མི་རིགས་འདི་ད་ལྟ་ང་ཚོ་ཏོག་ཙམ་ཅིག་བསྡད་ཡོད་རེད་བ། དཀའ་ལས་རྒྱབ་ཐུབ་མཁན་འདྲ་བོ་བྱས་ནས་བོད་རྒྱལ་ཁབ་དོན་དག་ལ། ད་འདི་ཡི་མེད་པ་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་ཞིག་བཏང་གི་འདུག་ཞུ་ཡ་ཡིན་པ། ཡ་ཡ། བཀྲ་ཤིས་ལགས། བོད་རྒྱལ་ལོ་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། ང་དགོངས་པ་ཞུ་གི། ལྷག་དཀར་བཟང་། བོད་རང་བཙན། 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 དཔའ་མོ་ཚེ་རིང་ལགས། བོད་རང་བཙན། Bye bye.